ཧོ། ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ད་རིང་ངས་དེ་ཕྱི་པོ་ཆགས་སོང་ན་ལས། བི་ཌིའོ་འདི་ཡང་ད་ང་ཚོ་བོད་པ་ཕྱི་རྒྱལ་ནང་ལོགས་ལ་ཡ། ཨ་ནི་གསེར་ཉོ་ཡས་ཀྱི་དངུལ་ཉོ་ཡས་ཀྱི། ད་རེས་དངུལ་ད་མང་ཆེ་འགྲོ་ཅིག་ང་ཚོ་མཆོད་ཆས་འགྲོ་ཅིག་ལ་ཉོ་གི་འདུག་ཏིང་རེད། མཆོད་ཀོང་རེད། དེ་འདྲས་བུམ་པ་རེད། གསེར་སྐྱེམས་རེད་བ། དེ་འདྲ་བཏང་ས། གསེར་གྱི་རྒྱན་ཆ་ཉོ་ཡས་ཀྱི་གོམས་གཤིས་དེ་ཡོད་རེད་བ། ལྷག་པར་དུ་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན། ཨ་ནི་དགུན་ཚོང་ཚར་བ་དང་ཁེ་བཟང་དེ་ནས་ཕུད་འགྲོ་ཅིག་ཏིས་ཅིག་གསེར་གྱི་ཊུཀ་ར་ཉོ་ཡས་ཡོད་རེད་བ། ད་བི་སི་ཀིཊ་རེད། ཀོ་ཡིན་རེད། དེ་འདྲ་ཉོ་ཡས་ཀྱི་གོམས་གཤིས་ཅིག་འདུག་ད་དེ་ལས་སོ་སོ་བསམ་ཚུལ་ཅིག་ཞུ་ན་བསམ་སོང་། ད་དེ་འདྲའི་ཕྱི་ནས་ད་ང་ཚོ་ཕ་མ་དུས་ཚོད་ནས་བྱས་ནས་ཁ་ཤས་མི་ཁ་ཤས་ད་གསེར་ཉོ་ཉོ་གི་གསེར་སྒམ་ཁེངས་ཡོད་རྒྱུ་ད་ལ་ཅོ། དེ་འདྲའི་བསམ་པ་ལས་དེང་སང་དུས་ཚོད་གསར་པ་ལ་ཡ་གསེར་ཉོ་ཡས་ཀྱི་ཐབས་ཤེས་གསར་པ་ཡོད་རེད་ད། འདི་ཉོ་བ་ཡིན་ན་ཁྱེད་ཚོ་ཁེ་བཟང་ཡོད་རེད་ད། ད་ETFལབ་ནི་རོ། Gold ETF, Silver ETF། ལྷག་པར་དུ་ད་དེང་སང་སིལ་ཝར་ལ་དེ་གསེར་ལས་ཁོ་གོང་འཕར་ཡས་དེ་མང་ང་འཕར་གྱི་འདུག་རོ། དེ་ནས་ད་གསེར་དངུལ་ཉོ་གི་ཡིན་ན་རྡོག་རྡོག་ནི་མ་ཉོ་བ་བྱས། ETFབརྒྱུད་ནས་ཉོས་ན་ཁེ་བཟང་ག་རེ་ཡོད་རེད། ཨ་ནི་ཕར་གསེར་ཉོ་དུས་ཙམ་པ་ལ་GSTཅིག་སྤྲད་དགོས་རེད། ཨ་ནི་རྒྱན་ཆ་བཟོས་པ་ཡིན་ན་བཟོ་གླ་ཅིག་སྤྲད་དགོས་རེད། བཟོ་གླ་དེ་ལས་གཞུང་ལ་ཁྲལ་ཅིག་སྤྲད་དགོས། སར་བིས་ཊེག་སི་སྤྲད་དགོས་རེད། GSTསྤྲད་དགོས་རེད་བ། ད་སར་བིས་ཊེག་སི་ལ་ནི་སྤྲད་དགོས་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཁྱེད་འབུམ་1གི་གསེར་ཉོས་པ་ཡིན་ན་ཁོ་རྒྱན་ཆ་ལ་གྱུར་པ་ཡིན་ན་ག་རེ་ག་རེ་འབུམ་1དང་སྟོང་ཕྲག་20ཆགས་འགྲོ་ཡོད་བ། བཙོང་དུས་ནི་འབུམ་1ལ་མི་འདུག་རྩིས་རྒྱག་གི་མ་རེད་བ། གསེར་ག་རེའི་གོང་ཡིན་པ་ཡིན་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡང་ETFཉོས་པ་ཡིན་ན་འདི་ཡང་ང་ཚོ་ལ་ཡ་ཁྲལ་མང་པོ་ཅིག་སྤྲད་དགོས་མ་རེད་བ། འདི་ཡག་པོ་ཡོད་རེད་བསམ་གི་འདུག ETFའདི་ག་རེ་ཞུས་པ་ན་འདི་ད་ང་ཚོ་བརྟན་པོ་ཞིག་རེད་ད། ད་བརྟན་པོ་ག་རན་ཊི་ཟེར་ངས་ང་ཁ་ཆེན་སྤྲད་དགོས་རེད་བ། ང་དེ་ནས་ཁེ་བཟང་ནི་མེད་ལ་ཅོ། གོ་གི་མེད། རྩེད་མོ་རྩེ་ཨོ། ཨ་ནི་ག་རན་ཊི་ད་གང་ཞིག་སྟེར་ངས་ཁྱེད་རང་འདི་ག་ཚོད་བརྟན་པོ་ཡིན་མེད་དེ་ངས་ཁྱེད་རང་ལ་ཡ། དཔེ་ཅིག་བཞག་ན། ང་ཚོ་ད་ཚོགས་པ་ཁག་མང་པོ་ཡོད་རེད། ས་གནས་གཞོན་ནུ་བུད་མེད། འདི་ནང་ལོགས་ལ་ཡ་དངུལ་དེ་ཚོ་ག་འདྲ་ཉར་ཡོད། རྩིས་པ་ཁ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 ། དངུལ་གཉེར་ཁ་ཁ། རྩིས་པ་དངུལ་གཉེར་ཁ་ཁ་རེད་རེད་བ། ཡིན་པ་ཡིན་ན་འགྲོ་སོང་བཏང་དུས་ཚོགས་གཙོ་གི་བཀའ་འཁྲོལ་དགོས་ཡོད་བ། ད་སྤྱི་བཏང་གི་གཞུང་གི་ཚོགས་པ་ཁག་དངུལ་དེ་བརྟན་པོ་ཞེ་པོ་འགྲོ་རེད་མི་འདུག་ངས་ཚོགས་གཙོ་བཀའ་འཁྲོལ་མེད་པ་ལ་ཡ། ཨ་ནི་རྩིས་པ་གི་ཤོག་གུ་མེད་པ་ལ་དངུལ་ངན་འགྲོ་སོང་བཏང་ཡ་ཐོབ་ཐང་མེད། འདི་ནང་བཞིན་ཅིག་ཁྱེད་རང་ETFནས་གསེར་ཉོས་པ་ཡིན་ན་ཁྱེད་རང་ནང་གི་གསེར་ལས་བརྟན་པ་འགྲོ་ཅིག་མེད་ན་ཀུན་སྤྱོད་ས་རོ། ནང་གསེར་ག་དུས་ནས་བརླག་སྲིད་པ་རོ། ཕ་གི་ནང་དེ་ག་རེ་ཡོད་རེད། ཁྱེད་རང་ཉོ་ས་གཅིག་ནས་ཉོ་གི་རེད་བ། ད་ཉོ་ས་རྒྱ་གར་ནང་ལོགས་ལ་ཡ་བྷོ་རོ་ཀར་མང་པོ་ཡོད་རེད་བ། ད་ངས་སྔས་མ་ཞུས། གྷོ་རོ་ལ་ཡིན་ན་ཛི་རོ་དྷ་ལ་ཡིན་ན་ཨབ་སི་ཊོག་ལ་མང་པོ་ཡོད་རེད་ད། འདི་ནས་ཅིག་ཉོ་གི་རེད་བ། འདི་ཁོང་ཚོ་ཉོ་ས་གཅིག་པོ་རེད་ད། ཁོང་ཚོ་ལ་ཉོ་དུས་ཙམ་པ་ལ་ཡ་རྩིས་འདི་རྒྱ་གར་གཞུང་གི་ཡ་ཀམ་པ་ནི་ཁ་ཁ་བཞག་ཡོད་རེད་བ། CDSLདང་NSDL འདི་རྩིས་འདི་ཁྱེད་རང་གི་ཕར་ནས་གསེར་འདི་ཉོས་རེད། རྩིས་འདི་CDSL NSDLགིས་ཉར་གི་རེད་བ། ཨ་ནི་ཁྱེད་རང་སྒོར་མོ་500ད་500ཡོད་ཤི་ད་རེད་བ། འབུམ་1གི་གསེར་ཉོ་དུས་ཙམ་པ་ལ་ཡ་ཁྱེད་རང་ལ་ཤོག་གུ་རྡོག་རྡོག་ཞིག་ལས་རག་གི་ཡོད་མ་རེད་དེ། འདི་ཁྱེད་རང་ལ་རག་པ་རེད་མ་གཏོགས་ཅིག་དངོས་གནས་དྲང་གནས་ཅིག་ཁྱེད་རང་འབུམ་1གི་གསེར་ཉོ་དུས་ཙམ་པ་ལ་ཡ། ཨ་ནི་གསེར་རྡོག་རྡོག་ཅིག་འབུམ་1གི་གསེར་ཅིག་ཁོ་ཚོའི་ངོས་ནས་ཁོ་རང་ཚོ་གི་སེབ་ནང་ལོགས་ལ་བཞག་གི་ཡོད་ད། ང་ཚོ་ཞེད་དགོས་ཡོད་མ་རེད། ང་ཚོར་ཤོག་གུ་མ་གཏོགས་རག་གི་ཡོད་མ་རེད། འཛིན་རག་གི་ཡོད་ད་འདྲ་བོ་རེད་ད། རེད་བ། ཡིན་ནའི་གསེར་རྡོག་རྡོག་ཅིག་ཁྱེད་རང་གིས་དེ་ནས་སྒོར་འབུམ་1གི་གསེར་ཉོ་དུས་གསེར་ཉར་མཁན་དེ་ཡང་ཕ་གིར་ཁ་ཁ་ཡོད་རེད། གསེར་ཉར་མཁན་ཀམ་པ་ནི་ད་གཞུང་གི་ལའི་སེན་སི་བཟོས་པ་རེད་བ། ཉར་ས་HDFC Bankརེད། ICICIརེད། SBIརེད། དེ་ཚོ་གསུམ་ལ་གཞུང་གི་ཨ་ནི་ཉར་མཁན་བཞག་ཡོད་རེད། འདི་མ་ཡིན་པའི་ང་ཚོ་ཀམ་པ་ནི་གཞན་པ་གཞུང་རང་གི་ཀམ་པ་ནི་གཅིག་ཡོད་རེད། མང་ཆེ་རོ་ཆེ་འདི་བེད་སྤྱོད་བཏང་གི་ཡོད་ཟེར་ཟེར་བེད་སྤྱོད། ད་འདི་ང་རང་བྱང་ནས་ལབ་ཀྱི་ཡོད་རེད་བ། ཡིན་ནའི་ད་ག་འདྲ་བརྟན་པོ་ཆགས་སོང་། ཁྱེད་རང་འདི་ཉོ་ས་འདི་གཅིག་ནས་ཉོས། རྩིས་འདི་CDSLཉར་ས་ཕ་གིར་བྱས། ཨ་ནི་འདི་ཚང་མ་ཁྱེད་རང་ལ་ཡ་མེ་ནེཇ་བྱེད་མཁན་འདི་AMCལབ་ཀྱི་རེད་བ། ད་རྒྱ་གར་ནང་ལོགས་ལ་ད་མང་པོ་འདུག་བ། དཔེར་ན་ཆ་བཞག་ན་AMCའདི་དཔེར་ན་ཆ་བཞག་ན་ཀོ་ཊག་མ་ཧིན་དྲ་ཡིན་སྲིད་པ་རེད། HDFC AMCཡིན་སྲིད་པ་རེད་བ། ཀོ་ཊག་མ་ཧིན་དྲ་ག་ཅིག་ཁོ་གི་ཅ་ལག་འདི་བཟོ་མཁན་རེད། ཉོ་ས་འདི་གྷོ་རོ་རེད། རྩིས་འདི་CDSL NSDLགིས་ཉར་གི་རེད། ཨ་ནི་འདི་ཚང་མ་གསེར་རྡོག་རྡོག་འདི་ རྒྱ་གར་གཞུང་གི་ཡང་ད་HDFC Bank འདི་བེང་རེད་ད་ལོ། HDFC ཕར་ཕྱོགས་འདི་ཁ་ཁ་རེད་བ། HDFC Bank རེད། SBI རེད། ICICI རེད། ད་རྒྱ་གར་གཞུང་གི་ཀམ་པ་ནི་བརྗོད་སྟངས་དྲན་པ་བྱེད། SHICL གང་གཅིག་རེད་རེད་བ། ཁྱེད་ཚོ་ཚེ་ན་འདི་ཉར་གི་ཡོད་རེད། བྱས་ཙང་ཁྱེད་འདི་བརྟན་པོ་ཞིག་རེད། བྱས་ན་ཁྱེད་དུས་ཚོད་ཅིག་ལ་དགོས་དུས་ཁྱེད་རང་བཙོང་ན་ད་ག་རང་ཁྱེད་རང་གསེར་དགོས་ཀྱི་ཡོད་ན་ཁྱེད་རང་ལ་འདི་ETF ཤོག་གུ་དེ་ཕར་བཙོང་ན་ཁྱེད་རང་དངུལ་རག་གི་རེད། དངུལ་དེ་དུས་ཚོད་དེ་དུས་གསེར་གྱི་གོང་ག་ཚོད་རེད་ཡིན་ནའི་འདི་རག་གི་རེད་བ། དངུལ་དེ་མར་བཏོན་ཁྱེད་རང་གསེར་ཉོ་ག་འགྲོ་ཡ་རེད་བ། འོ་འདི་བྱས་ད་གང་ལྟར་ངས་ཞུ་ཡ་ལ་ཡ། དེང་དུས་ཀྱི་དུས་ཚོད་ལ་ཡ། གསེར་རྡོག་རྡོག་ཉོ་ཡ་དེ། ཨ་ནི་ཉེན་ཁ་འཇུག་འགྲོ་རེད་དོ། ཨ་ནི་ETF ལ་དེ་གཟིགས་པ་ཡིན་ན་ཡག་པོ་ཡོད་རེད། འདི་ངས་ད་ག་སོ་སོ་བང་རིམ་འདྲ་བསྒྲིགས་ད་ད་རིང་འདིར་སླེབས་ད་རེད་བ། ད་ཁྱེད་ཚོ་གཟིགས་ཀྱི་ནི་མི་འདུག་ཡག་པོ། ཤེར་གནང་མི་འདུག་ཤེར་གནང་རོགས་གནང་ལོ། ཨ་ནི་ལའིཀ་གནང་གི་རེད་བ། ཨ་ནི་དང་པོ་གཟིགས་ཀྱི་ཡོད་ན་ནི་སབ་སི་ཀ་རའིབ་གནང་ན་དྲག་གི་མ་རེད་པས། དཀའ་ལས་ག་རེ་རྒྱག་ཡོད་ད་བས། ལ་ཅོ་ཡ་ཡ་ཐུགས་རྗེ་ཆེ། འདི་ང་ཕེས་བུག་ནང་ལོགས་ལ་བླུག་གི་རེད་བ། ཡ་ཡ། བཀའ་དྲིན་ཆེ།